ཏོག་བཟང་གི་དང་འཇིག་རྟེན་དངོས་པོ་གི་སྟེང་ནས་ཇོ་ཟེར་གྱི་དེ་ཁང་པ་དང་ཐོག་ཐོག་གནས་ལུགས་གསུམ་གི་སྟེང་ནས་དཀར་དང་ནག་དང་ཤེལ་ལས་རྫུན་མེད་མ་གཏོགས་གི་དེ་ཡིན་ན་ང་ཚོ་གི་ཆ་རེ་ཟེར་དུ་ཆོས་འཆད་ཚོགས་གཙང་སོ་བཟོ་མི་བྱེད་ན་ལུང་དང་རིགས་པ་གང་གི་ཡིན་ན་རང་རང་གི་ག་འདི་ཡིན་ན་ལུང་རིགས་གཉིས་ཀྱི་སྒྲུབ་བྱ་དང་སྒྲུབ་བྱེད་དགག་བྱ་དང་དགག་བྱེད་བཟོ་ཆོག་རེད། ཇོ་ཟེར་གྱི་དོན་ལ་གནས་ལུགས་གསུམ་མ་གཏོགས་གི་དེ་རིགས་ག་ཚོད་ཆ་རེ་ཟེར་དུས་དང་གངས་ཅན་བོད་པ་ཚང་གི་མདོ་དབུས་ཁམས་གསུམ་གི་ཇོ་གྱི་བྱས་ན་གནས་ལུགས་གསུམ་མ་གཏོགས་གི་ཕྱི་འདྲ་འདྲ་གི་མྱི་མཁས་པ་ཅིག་བཙལ་གོང་ལ་ཡིན་ན་གནས་ལུགས་གསུམ་མ་གཏོགས་འགྲོ་ས་ཡོད་མ་རེད། ད་འདི་སྟེང་ནས་ཁྱེད་རང་ཤ་ཤ་ཤ་བཟོ་སྐྱ་པ་ཤིག་ཤིག་བཟོ་ཧེ་ཚོ་དཀར་ནག་གན་པོ་བཤད་དགོས་དང་ཐ་ནག་འདི་པ་འཕྲོག་དགོས་དང་ཟེར་ན་གནས་ལུགས་གསུམ་གི་སྟེང་ནས་ན་ཁྱོད་ར་ཚིག་གི་རྫོགས་འོང་གི་ཧེ་ཚོ་གི་བསམ་བློ་ཐོངས། ད་ཧེ་ཚོ་ཁེངས་གི་ཟེར་ལེ་མ་རེད། ཧེ་ཚོ་ཕང་གི་ཟེར་ལེ་མ་རེད། མོ་འདི་སང་གི་ཁྲི་ཟིག་ཡིན། ཧེ་ཚོ་ཁྲི་ཟིག་མེད་ཟེར་ན་ཁྱོད་ར་ཚིག་གི་རྫོགས་གཏོང་མང་གི་ལེ། ཅོ་འདྲི་བསྟན་ཕུང་གི་རྫོགས་གཏོང་འོང་གི་འདི་ཁྲི་ཐེ་དང་མ་ཐེ་ཟེར་མ་ངས་ད་གསར་བ་ཅན་ལ་གསལ་བཤད་ཡིན་ན་ཁྱོད་རེ་མ་དགོས་དེ་ཡིན་ཡོད་ཀྱི་མ་རེད། ཁྱོད་མཐའ་མ་ན་ཞིག་ཐུག་དུས་བཟོས་ན་མོ་འདི་སང་ཟེར་གྱི་དང་ཐུ་ཐེ་ཉི་མ་ཟེར་གྱི་ད་སོང་ན་ཡོད་ཡིན་ངས་མི་ཤེས་ན་མེད་ཡིན་ངས་མི་ཤེས། ཡིན་ན་ཡང་ཧེ་བླ་མ་བསྟེན་དགའ་ཟེར་གྱི་དེ་དེ་ཉི་པ་དེ་ལ་ཁྱེད་ར་ཟེར་དེ་ད་རང་ཁྲ་ར་ལ་མི་བརྩི་ན་དེ་ངན་རེད་དེ། ད་ཡིན་ན་དོན་ད་ཁྱེད་ར་ཟེར་དུ་ཧ་མི་རྒྱུ་ཁ་མེད་འདྲེ་མི་འགྲོ་ཁྱེད་ར་ཁྱི་མི་བརྩི་ཁ་མེད་ཀི་མི་ནང་པར་བརྩི་མི་བླ་མའི་ནང་མ་ཤོར་དུ་ཟེར་གི་སོང་མི་འཇོག་དེ་ཡང་ཁྲ་ར་ཁྲི་ཐོག་གཅིག་ལ་རི་ང་ཧེ་ཡུལ་དེ་ཟིག་ཅིང་ཁ་ཁྱེད་ད་བླ་མ་བསྟེན་དགའ་དང་ན་ཤུབ་དེ་ཟིག་ན་དུ་ངེད་ཚོ་བཟི་བ་སྤྱོད་པ་ལ་གོང་ཆེན་སྤོབས་པ་སོང་ཆོས་རྒྱུད་དེ་འོང་ན་ཡང་ངེད་ཚོ་ནང་པ་སངས་རྒྱས་ནང་བསྟན་རིག་གཞུང་གི་ལྟ་བ་སེམས་ཁམས་ལྟ་བ་ཡོད་མི་གི་རེད། ད་ཟན་ཁྲ་གི་འཕྲོག་ལ་ཕོངས་ཟིག་ཅིག་ཀུན་ནས་སུ་རྒྱག་ལ་རྒྱག་མི་གི་ངེད་ཚོ་ན་ཤུབ་བཏང་ཁུལ་ལ་ཐུབ་ཁེ་ཇོ་ཡིན་པ་ན་ང་ཁོང་ཁྲིམས་པའི་མི་བ་དུ། མི་བ་འདི་དེ་དེ་རིང་ཁ་ཚོགས་ས་ཆེན་འདི་ལ་བལྟས་ག་ག་ཆེ་ད་ཧེ་ཚོ་བླ་མ་ཡིན་ག་ཆེ་ད་གཟུངས་སྒོ་དགོན་པ་སོང་གི་སྒྲུབ་ཕུག་དགེ་ཁུ་ཁ་དེ་ཟིག་ཅིག་ད་བླ་མ་འཆི་མེད་རིག་འཛིན་ཡིན་ག་ཆེ་ད་དེ་ཉི་པ་དེ་ལ་རང་རང་ཇོ་ཡ་གདོང་མ་ཁེན་པ་ལོང་མ་ལོང་ཚ་དུས་ད་ན་ལ་ངས་གཏོང་ཤེས་ལེ་ཡིན་དེ་ན་ཁ་ལེ་མེད་ཟེར་ས་རྩ་བ་ནས་ཡོད་མ་རེད། ཧེ་རྣམ་པ་གཉིས་ཀྱི་བསམ་བློ་གཏོང་དགོས་ད་བསམ་བློ་གཏོང་དགོས་ས་དེ་དེ་ནས་ཡིན་ག་ཆེ་ད་ཧེ་ཁ་གཉིས་དང་མདོ་ན་དཀར་ནག་གི་གན་པོ་མ་ཤེས་ཐོག་ནག་གི་འདི་པ་མ་སྤྲོ། ད་ངས་ཀོ་གཉིས་དང་ཚིག་ཐག་ཞིག་ཡིན་ན་དཀར་ནག་གངས་རི་རྩེ་ལ་འགོ་ཡི་གི་ནག་ན་རྒྱ་མཚོའི་མཐིལ་ལ་འགོ་ཡི་གི་ཧེ་རྣམ་པའི་གསུང་ཁ་ཆེ་ད། འོ་ཡ་ད་དེ་ན་ཧ་ཡ་ཁོ་མ་ཁོ་ཅི་རེད། འོ་ན་དཀར་ནག་གན་པོ་ཟེར་གྱི་དུ་དུ་མ་གཏོགས་ཤེས་ས་ཀྱི་ཨང་གི་ངེད་ཚོ་གི་ཧེ་རྣམ་པ་ཐམས་ཅད་བསམ་བློ་ཞིག་གཏོང་ན། ཁ་མགོ་ན་ཚེ་ཞིག་གི་དོག་པོ་རེད། ལྟོ་ཕོ་བ་ཤོག་ཅིག་གི་མགྲོན་པོ་རེད་ད། ཧེ་རྣམ་པ་འདྲ་ཅིག་ཡིན་ན་མྱི་ཤེས་ནི་མྱི་ཁ་མ་ཕུག་ཟེར་ཅིག་ཤིང་ཤེས་ནི་རྟ་རྔ་མ་ཕུག་ཟེར་ཅིག་ཧེ་རྣམ་པ་གཉིས་ཀ་ཡིན་ཟེར་དུ་རེད་དེ། ཡིན་ཡང་ཡིན་གྱི་རེད་བསམ་འདུག་མདོར་ན་ཅི་རེད་ཟེར་དུས་ད་ན་ལ། བླ་མ་གྲྭ་བ་ཅིག་ན་འཇིག་རྟེན་གི་སྟེང་ལ་ལྟ་རྒྱ་མཐོང་རྒྱ་ཆེན་དེ་སྐད་ཆ་བཤད་འོང་ན་ཡང་འཇིག་རྟེན་གི་སྟེང་དེ་ག་འདི་ཡིན་ན་ག་ཤ་རེ་ནག་ཤ་ར་ཡོད་མི་གི་རེད། འོ་སྤུ་ཡ་རེད་ཅེ་དཔེ་འཕར་འོང་ཅན་རེད། ཡིན་ཡིན་གྱི་རེད་དེ། ཡིན་ན་དགའ་གི་རེད། ཡིན་ན་ཡང་དེ་རིང་ཁ་ཚོ་ཕོ་ཁ་མང་ཆེ་གཅིག་གི་དང་དོ་ལ་ཧེ་རྣམ་པ་ཐམས་ཅད་ཀྱི་ནང་གསུང་ཐང་འགག་གི་མཛད་དེ་ནི་ན་རེ་ཁ་གི་ན། མདོར་ན་ཅི་རེད་ཟེར་དེ་འདི་སྐྱེས་པ་ཕོ་གི་མཚན་ཉིད་ཡོད་ས་ཨང་གི། ཁོ་མོ་ཡོད་གི་གཉིས་སྟོང་ཡོད་ས་ཨང་གི། རང་རང་གི་མ་འོངས་པའི་མདུན་ལམ་ཟེར་དེ་ཆ་འདྲ་འདྲ་འདྲ་རེད་འགྲོ་ས་ཨང་གི། ན་ཟེར་གྱི་ཐུར་ཐུར་དུ་ཟེར་ད་ཅིག་གི་ངའི་མ་ཁ་མོ་འདི་སོང་གི་ཁ་ཁུག་མོ་འདི་སོང་གི་ངའི་མ་ཁ་ཡོང་འདི་སོང་གི་ཁ་ཁུག་ཟེར་ན། ཧེ་ཁོ་གཉིས་དཀར་ནག་གན་པོ་མ་རྫོགས་ཟེར་རེད། ཐ་ནག་འདི་པ་མ་གྲོ་ཟེར་རེད། ངེད་ཚོ་གི་ན་ཚ་རྒྱག་གི་དུས་ན་ཁྱེད་ཤེས། ན་ཁོ་ཕན་གི་དུས་ན་ཁྱེད་ཤེས། ཧེ་ཁོ་གཉིས་ཚུར་ཁེ་འོང་ཁྱེད་ཤེས། དེ་གཉིས་པ་དེ་ལ་མཉམ་པ་ཧི་ཞིག་བྱས་སོང་ན་ལྕགས་ཁེ་ཁེ་ཤི་སོང་ན་མགོ་ཡན་གི་མགོ་ལྷག་ཅིག་ཤོར་གྱི་རེད་ལེ། ར་ཡན་གི་ར་ཐར་ཅིག་ཤོར་གྱི་རེད་ལེ། དེ་ཕྱིར་ཟེར་དུས་ངའི་མགོ་ཆེ་དུ་བམ་པའི་ཤ་རེད་སོང་ད། རྐང་ཆེ་དུ་སོག་པོའི་ལྷང་རེད་སོང་ད། ང་རུ་སང་ཚ་ཡིན་ན་དེ་རེད་ད། དཀར་ནག་གི་གན་པོ་འཕྲོ་དཀའ་མོ་འདྲ་ཅིག་ལེ་རེད། ཐ་ནག་འདི་པ་འཕྲོ་གི་དཀའ་མོ་འདྲ་ཅིག་ཡིན་ལེ་རེད། འོ་ད་དེར། དེ་དེ་ནི་ཡིན་ཁ་ཆེ་ད་ཧེ་ཚོ་ཉི་མ་སོང་གི་ཚ་མོ་ཡིན་ན་བུ་མོ་ཡིན་ན་ད་ལོ་ཁོས་ཅི་རེད་ཟེར་ད་ཉོ་རང་སོང་གི་བུ་མོ་ད་ལྟ་མ་སོང་ད་ཧོ་ཚ་མོ་བུ་མོ་ཐོག་ཏུ་ང་ཅིག་འདུག་གི་ད་ཟེར་གྱི་ད་ཡིན་ན་ད་དེ་ཉི་པ་དེ་རེད། ཉི་མ་ཤི་དངོས་པོ་ཡོད་ས་ཡིན་ས་གི་ལྟ་མ་ཤི་སྒུར་བོ་ཡོད་ས་ཡིན་ས་གི་ཡིན་ས་གི་དེ་འཇིག་རྟེན་གི་སྟེང་ལ་དགྲ་ཇོ་གཉིས་དེ་ཐུག་ཚར་དེ་གཅིག་ཤི་སོང་ཟིག་གཅིག་སོང་སོང་ཟིག་ཇོ་དེ་ཀོང་ཚ་ཡིན་མ་རེད། ཤི་ཕ་ཅི་དུ་འདོད་ན་ཤི་སོང་གཉིས་དེ་ཐུག་སོང་ཟིག་ཇོ་དེ་ད་དཀའ་མོ་འདྲ་ཅིག་རེད། ཤི་ཚུགས་པ་དེ་ནི་ཡིན་ཁ་ཆེ་ད་དངོས་པོ་དངོས་པོ་སོང་བུ་སོང་བུ་ཇོ་དེ་མང་པོ་འདྲ་རེད། དེ་སོང་བུ་སོང་བུ་ལ་ཡིན་ཁ་ཆེ་ད། ཚིག་མ་བདེ་གི་ཡ་མ་ལྟ་ཀ་རེད་འགྲོ་ས་ཡོད་མ་རེད། ཆོག་མ་བདེ་གི་རོགས་ལ་རྒྱག་ནུས་རེད་འགྲོ་ས་ཡོད་མ་རེད། ངས་ལྟ་ལ་ཡིན་ཁ་ཆེ་ད་ད་རོ་ལྟ་རྫི་རྫི་ཡ་ངས་ཉི་མ་ལ་ལྟ་རྫི་ཡིན་ཟེར་གྱི་འདྲ་འདྲ། ཨ་ལ་སོགས་གི་ཁ་ཡུག་གྲོགས་འདྲ་ཡང་ལ་སོགས་གི་སྐྱོ་ག་འཇོན་གྱི་འདྲ་འདྲ་ངས་ཀ་ཐད་གི་བཟོ་འོང་ན་སོང་། ད་མ་བཟོ་ཉི་མ་བཤད་ན་ངས་ཆ་རེད་ཟེར་དུས་ད་ན་ལྟ་ར་གང་བཤད་ན་རྒྱ་དགོས་ཀྱི་རེད། ད་ཆ་རེད་ཟེར་དུས་ད་ན་ང་ཚོ་འུ་སུ་ད་ལྟ་བ་ཅིག་གི་ངོ་ཆེ་ཐུག་གི་ན་ལ་ཐུག་ན་ཆེ་ཐུག་གི་འབའ་ལ་ཐུག་ན་ཆེ་ཐུག་གི་ཉང་ལ་ཐུག་ན་དེ་གདན་ཕོང་ཐུག་འོང་ན་ངས་འོང་ལང་ཟེར་གྱི་ད་དཀའ་མོ་ཡིན་ན་སོང་། དེའི་འཕྲོ་ནས་དགོང་ཐོག་སོང་གི་དོན་དག་ལེན་ཁ་ཆེ་ད་བདེན་པ་ཆེན་པོ་རེད་ཡ། ཧེ་ཚོགས་ཀྱི་ཆེ་རེ་ཟེར་ད་ཚོང་པ་ཤ་ཁ་གི་ཉོ་ཡོད། རྒྱུ་པ་ཅན་ལས་ད་ཡོད། བདེན་ཁེ་རེ་ཅན་གི་ཉོ་ཡོད། འབད་ས་བཟོ་ཐོག་གི་ལྟོ་ཡོད་ཟེར་དུ་རེད། ཡོད་དུ་ཡིན་ན་ཐོང་མེད་དུ་ཡིན་ན་ཐོང་། ག་སི་གི་ཧེ་ཚོགས་ཀྱི་ཉོ་ཞིག་བཙོང་རྒྱུ་ཁ་ཆེ་ད་ལྟོ་ཧེ་ཚོགས་ཆེ་རེ་ཟེར་དུས་ད་ན་ལ་དགའ་དགའ་སོང་གི་ཤ་ཆེ་གི་དམར་ས་ཡིན་ཉན་མ་རེད། རུ་ཆེ་གི་དཀར་ས་ཡིན་ཉན་མ་རེད། ལྟོ་ཆེ་རེ་ཟེར་ཕ་ཏི་གི་ཧོ་མོ་བཟོ་མི་ཡིན་ཉན་མ་རེད། ཚི་ཏི་གི་གླིང་མོ་བཟོ་མི་ཡིན་ཉན་མ་རེད། བདེ་དགའ་ཁོ་ཚོ་བ་གི་ད་འདི་ཉོ་ཞིག་གི་བདེན་མ་རེད་ཡ། ཤིང་ཅིག་གི་བཤད་མ་རེད་ཡ་ཟེར་དུས་ཀོང་ཁྲོམ་པོ་ཁྲོམ་ཁོ་ཐོག་ཟིག་གི་ཐད་ཀྱང་ཡོད་ལོ་རུ་རྫོགས་ཟིག་གི་ཉོ་ཞིག་ཏུ་ཡོད་ཁ་ཆེ་ད་ལོ་ལེ་རེད། དེ་ཉིད་པ་དེ་ལ་ཆ་རེ་ཟེར་དུས་ད་ན་ལ་ཕོ་རྒྱ་དུས་ཐོག་ཟེར་ད་ནི་དེ་ཉིད་པ་ཁོ་གི་ཁ་གྲག་ཕོ་མི་གྱིན་དུ་གྲག་ཆུག་རེ་རེད་དེ། ངས་ཆ་རེ་ཟེར་དུས་ད་ན་ལ་ད། ཟླ་བོ་མི་ཤེས་རྒྱལ་པོ་འདི་རོལ་གདོང་གི་ཕ་ད་ཤི་དགེ་ཚིག་ཚང་གི་སོ་གི་རེད། རྔ་བ་ཅན་གི་ཚིག་ཚང་ནི་ཨ་ཅེ་འགྲོ་ན་སང་འདི། ག་སི་གི་ཏི་ཅེ་མི་འགྲོ་མི་གི་ཉི་ཅིག་ཏི་དེ་ཆ་རེ་ཟེར་དུས་ད་ན་ཆུན་པོ་ལྷང་པོ་བཟོ་མི་ཉི་ཅིག་ཡིན་ན་ཀོང་ཁྲོམ་པོ་ཁྲོམ་ཁོ་ཐོག་ཟིག་གི་ཐད་ཀྱང་ཡོད་ལོ་རུ་རྫོགས་ཟིག་ཉི་ཅིག་ཨེ་ཡོད་ན་སང་འདི་ངས་སང་ཚིག་གི་ཡིན་ཀ་ཆེ་ད། ཧོ་ཡ། ཏོ་ཧེ་ཚོགས་ཀྱི་ཐེ་ཀྱོག་གི་ཤ་ས་སུ་མི་བཟོ་གི་ཤོག་གི་ཉིན་ས་ལོང་མི་བཟོ་གི་ཟེར་དུ་རེད་དེ། ངས་ཆི་རེ་ཟེར་དུས་ད་ན་ང་ཤི་བོ་ལ་ངོ་སྤྲད་སྤྲད་བཟོ་མོ་སང་པོ་ལོང་བསྟན་ཏེ།